རྣམ་པ་ཚོ་ཁམས་བཟང་། དེ་ནས་དེ་རིང་ཡང་མུ་མཐུད་ནས་ཁྱད་པར་དུ་འཕགས་བསྟོད་ཞུ་རྒྱུ་ཡིན། དེ་རིང་ཁྱད་པར་འཕགས་བསྟོད་ཚིགས་སུ་བཅད་པ་དྲུག་པ། ཤོ་ལོ་ཀ་དྲུག་པ་དེ་ཆགས་བསྡད་ཡོད་པ་རེད། དེ་ནས་ཤོ་ལོ་ཀ་དྲུག་པ་དེ་ག་རེ་འདུག་ཟེར་ན། ལྷ་སྦྱིན་ཐིག་ལེ་མཆོག་མ་ལ། ཆགས་པ་སྐྱེས་པའི་གདོང་བཞི་འབྱུང་། བདུད་ཀྱི་བུ་མོ་སྒེག་མོ་ཡིས། ཁྱོད་ཀྱི་བ་སྤུ་རྩེ་མ་གཡོས་ཟེར་དེ་རེད། དེ་ནས་ཁ་སང་ངས་འདིའི་འགྲེལ་པ་ཞུ་དུས་ཙམ་པ་ལ་ནི་ས་བཅད་སྦྱར་ཡོད་མ་རེད་ར། དེ་རིང་ནས་བཟུང་ནས་ངས་ས་བཅད་དེ་སྦྱར་ནས་ཞུ་དགོས་བསམ་སོང་། དེ་ནས་དེ་རིང་གི་ས་བཅད་དེ་ག་རེ་ཆགས་འདུག་ཟེར་ན། འདོད་ཆགས་བྲལ་བའི་ཁྱད་པར་ལ་བསྟོད་པ་ཟེར། དེ་ནས་ངས་ད་ལྟ་ས་བཅད་འདི་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་མཛད་པའི་ཁོང་གི་ཁྱད་པར་འཕགས་བསྟོད་ཀྱི་འགྲེལ་པ་ཡོད་པ་རེད། འདི་གི་ས་བཅད་དེ་སྦྱར་ན་བསམ་སོང་། ག་རེ་ཟེར་ན་ཁོང་ད་དུས་རབས་20་ནང་གི་མཁས་པ་ཆགས་ཀྱི་ཡོད་པ་རེད། དེ་ནས་ཁོང་གིས་མཛད་པ་ད་ཁྱད་པར་འཕགས་བསྟོད་འགྲེལ་པ་དེའང་ཨ་ནི་མདོར་བསྡུས་བྱས་ནས་དེ་ནས་གོ་བདེ་བོ་དེ་འདྲ་འདུག་ནི་ས་བཅད་དེ་ཚོ་དཔེ་གོ་བདེ་བོ་འདུག་བྱས་ཙང་ངས་འདི་ལྟར་དུ་སྦྱར་གྱི་ཡིན། དེ་ནས་ཁྱད་པར་འཕགས་བསྟོད་འདི་ལ་ད་འགྲེལ་པ་ད་སྔོན་མ་ནས་ཁོ་རང་ད་བོད་སྐད་ཐོག་ལ་བསྒྱུར་བཞག་པ་དེ་ནང་ལ་སིངྒ་ལའི་སློབ་དཔོན་དེ་ནས་ཤེས་རབ་གོ་ཆ་གི་དེ་ཆགས་བསྡད་ཡོད་པ་རེད། བོད་ཀྱི་མཁས་པ་གིས་ཨ་ནི་ཁྱད་པར་འཕགས་བསྟོད་ཀྱི་འགྲེལ་པ་དེ་ལ་ནི་ས་སྐྱ་པཎྜི་ཏ་གིས་མཛད་པ་ཅིག་འདུག་དེ་ནས་བོད་ཀྱི་མཁས་པ་གཞན་དག་གཞན་དག་དེ་ཚོ་ཡོད་ས་རེད། དེ་ནས་ངས་མཇལ་མ་མྱོང་ར། དེ་ནས་ད་ལྟ་ངས་གཏམ་རྒྱུད་འདི་ཚོ་དང་འདི་ཞུ་ཡས་དེ་དེ་ནས་སློབ་དཔོན་ཤེས་རབ་གོ་ཆ་མཛད་པ་དེ་གཞིར་བྱས་ནས་ཞུས་ཡོད་པ་རེད། དེ་ནས་ས་བཅད་འདི་དེ་ནས་ད་ལྟ་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་མཛད་པ་དེ་འོ་དེ་གཞིར་བྱས་ནས་ཞུས་ན་བསམ་སོང་། དེ་ནས་ད་འདི་གཏམ་རྒྱུད་དེ་ཞུས་པ་ན། ལྷ་སྦྱིན་ཐིག་ལེ་མཆོག་མ་ལ། ཆགས་པ་སྐྱེས་པའི་གདོང་བཞི་འབྱུང་ཟེར་དེ་འདི་གི་གཏམ་རྒྱུད་དེ་ཞུས་པ་ན་འདི་ག་འདྲ་རེད་ཟེར་ན། སྔོན་དེ་ནས་ལྷ་མ་ཡིན་གྱི་སྤུན་མཆེད་གཉིས་བྱུང་བ་རེད། ལྷ་མ་ཡིན་གྱི་སྤུན་མཆེད་གཉིས་ཀྱི་མིང་ལ་ག་རེ་འདུག་ཟེར་ན་ནི། སུནྡ་དང་ཨུ་པ་སུནྡ་ཟེར་ཏེ་ཁོང་ཚོ་སྤུན་མཆེད་གཉིས་བྱུང་བ་རེད། སྤུན་མཆེད་གཉིས་ཀྱིས་ག་རེ་བྱས་པ་རེད་ཟེར་ན། དེ་ནས་ལྷ་ཚངས་པ་བསྒྲུབས་པ་རེད། ལྷ་ཚངས་པ་བསྒྲུབས། དེ་ནས་བསྒྲུབས་ནས་ལྷ་ཚངས་པ་ལ་ཁོང་ཚོ་གིས་མཆོག་ག་རེ་སློང་བ་རེད་ཟེར་ན། ད་ང་ཚོ་རྒྱ་གར་སྐད་ཐོག་ལ་ཝར་དཱན་ཟེར་ལབ་ཀྱི་འདུག་ཨ། དེ་ནས་བོད་སྐད་ཐོག་ལ་ང་ཚོ་ད་སྔོན་མ་ལོ་ཙཱ་བ་དེ་ཚོ་མཆོག་ཟེར་བསྒྱུར་ཡོད་པ་རེད། དེ་ནས་ང་ཚོ་ད་ལྟ་གོ་བདེ་བོ་བྱས་ནས་ཞུས་པ་ཡིན་ན་དངོས་གྲུབ་འདྲ་བོ་ཅིག་ད་སློང་བ་རེད། དངོས་གྲུབ་ག་རེ་སློང་ཡོད་རེད་ཟེར་ན། ཨ་ནི་འཇིག་རྟེན་གསུམ་གྱི་མི། འཇིག་རྟེན་གསུམ་གྱི་ད་སུ་ཅིག་ཡང་བསད་མ་ཐུབ་མཁན་གྱི་དེ་འདྲ་ཅིག་དང་། དེ་ནས་ཁོ་ཚོ་གཉིས་ཀྱི་ད་སྤུན་མཆེད་གཉིས་ཀྱི་ལུས་པོ་ཁ་ཁ་ཡིན་པ་ལ། གཟུགས་པོ་ཁ་ཁ་ཡིན་པ་ལ། ཨ་ནི་སེམས་པ་བསམ་བློ་གཏོང་སྟངས་གཅིག་ཡིན་མཁན་ཅིག་དེ་འདྲ་ཅིག་དངོས་གྲུབ་སློང་བ་རེད། དེ་ནས་ལྷ་ཚངས་པ་གིས་ཡང་ད་ག་རང་ད་དངོས་གྲུབ་དེ་ཁོ་ཚོ་ལ་གནང་བ་རེད། དེ་ནས་གནང་ནས་ཁོ་ཚོ་དེ་ནས་ག་རེ་བྱས་པ་རེད་ཟེར་ན། ད་ཁོ་ཚོ་འཇིག་རྟེན་ལ་ད་འཇིག་རྟེན་ཚང་མ་ཁོ་ཚོ་དབང་དུ་བསྡུས་འགྲོ་གི་ཡོད་པ་རེད། དབང་དུ་བསྡུས་ནས་ད་ཁོ་ཚོ་བྱ་བ་དེ་དབང་དུ་བསྡུ་ཡས་ཀྱི་བྱ་བ་དེ་འགོ་བརྩམས་པ་རེད། ཁོ་ཚོ་སྤུན་མཆེད་གཉིས་ཀྱིས། སྤུན་མཆེད་གཉིས་ཀྱིས་ནི་བྱ་བ་འགོ་བརྩམས་དུས་ཙམ་པ་ལ་དེ་ནས་ད་ལྷ་དེ་ཚོ་ཡང་ད་ཁོ་ཚོ་གཉིས་ལ་འཇིགས་ཀྱི་ཡོད་རེད། འཇིགས་ནས་དེ་ནས་ལྷ་དེ་ཚོ་བྲོས་བྱས་བསྡད་པ་རེད། ད་ཁོ་ཚོ་གཉིས་ག་འདྲ་མེད་པ་བཟོ་དགོས་འདུག་མེད་པ་མ་བཟོས་པ་ཡིན་ན་ཁོ་ཚོ་གཉིས་ཀྱིས་ཨ་ནི་ང་ཚོ་ལྷ་ཡུལ་དེ་ཡང་ཁོ་ཚོ་གཉིས་ཀྱི་དབང་དུ་བསྡུས་ས་རེད་ཟེར་ནས། ད་ཁོ་ཚོ་དེ་འདྲའི་ལྷ་དེ་ཚོ་འཛོམས་ནས་གྲོས་བྱེད་དུས་ཙམ་པ་ལ་ནི་ལྷ་ཚངས་པས་ག་རེ་གསུངས་པ་རེད་ཟེར་ན། ད་ཁོ་ཚོས་ཁོ་རང་སྤུན་མཆེད་གཉིས་ཕར་ཚུར་བསད་ཀྱི་དེ་ནས་ཐབས་ཤེས་བཏང་དགོས་རེད་ཟེར་ནས་གསུངས་པ་རེད། དེ་ནས་གསུངས་དུས་ལྷ་དེ་ཚོ་གིས་དེ་ནས་ག་རེ་བྱས་པ་རེད་ཟེར་ན། ནི་སོ་སོ་གི་ལུས་ལས་དེ་ནས་ཐིག་ལེ་དེ་ནས་ཏིལ་གྱི་འབྲུ་ནང་བཞིན་ཆུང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 ་དེ་འདྲའི་མར་བསྡུས་ནས། དེ་ལས་ཨ་ནི་ད་བུ་མོ་ཐིག་ལེ་མཆོག་མ་ཟེར་ཅིག་སྤྲུལ་པ་རེད། དེ་ནས་དེ་ཐིག་ལེ་མཆོག་མ་ཟེར་དེ་སྤྲུལ། དེ་ནས་ཐིག་ལེ་མཆོག་མ་ལ་དེ་ནས་བུ་མོ་ད་སྤྱིར་བཏང་མངོན་བརྗོད་ཀྱི་འགྲེལ་པ་དེ་ཚོ་ནང་བུ་མོ་དཔེ་མི་སྲིད་ཀྱི་མཛེས་མ་དེ་འདྲ་ཅིག་སྤྲུལ་པ་རེད་ཟེར་གསུང་གི་ཡོད་པ་རེད། དེ་ནང་བཞིན་ད་དེ་བུ་མོ་དེ་སྤྲུལ་ནས་དེ་ནས་བུ་མོ་དེ་ལ་ག་རེ་བྱེད་བཅུག་པ་རེད་ཟེར་ན། ཨ་ནི་ལྷ་ཚངས་པ་ལ་སྐོར་ར་རྒྱབ་བཅུག་པ་རེད། ལྷ་ཚངས་པ་ལ་སྐོར་ར་རྒྱབ་བཅུག་དུས་ཨ་ནི་ལྷ་ཚངས་པ་ད་ཁོ་བུ་མོ་གི་གཟུགས་དེ་ལ་ད་ཁོ་གཡེང་འགྲོ་བ་རེད། གཡེང་དུས་ཙམ་པ་ལ་དེ་ནས་ད་ཁོ་རང་གི་ངོ་ཚ་འདྲ་བོ་བྱུང་ནས་དེ་ནས་ད་མགོ་བོ་བཞི་ཐམ་པ་སྤྲུལ་པ་རེད་ད། གཡས་ལ་གཡོན་ལ་རྒྱབ་ལ་ཟེར་ནས་དེ་ནས་ད་མགོ་བོ་བཞི་ཐམ་པ་སྤྲུལ། དེ་ནས་ད་ཚིགས་བཅད་འདི་གི་གཏམ་རྒྱུད་འདི་ནས་ཆགས་ཡོད་པ་རེད། ད་ཚིག་འགྲེལ་ཞུས་པ་ཡིན་ན། ལྷ་སྦྱིན་ཐིག་ལེ་མཆོག་མ་ལ། ཆགས་པ་སྐྱེས་པའི་གདོང་བཞི་འབྱུང་ཟེར་ཏེ་གཏམ་རྒྱུད་དེ་འདི་རེད། དེ་ནས་ད་ལྟ་ལྷ་སྦྱིན་ཟེར་དེ་ལྷ་ཚངས་པ་ལ་གོ་གི་ཡོད་པ་རེད་ཟེར་ནས་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་དེ་གསུངས་འདུག་ཁ་སང་ཡིན་ན་ལྷ་སྦྱིན་ཟེར་དེ་ད་མ་ཧཱ་དེབ་ཟེར་དེ་ལྷ་དབང་ཕྱུག་ལ་གོ་གི་ཡོད་པ་རེད། ད་དེ་རིང་འདི་ཚིགས་བཅད་ནང་ཡོད་པ་དེ་ནི་ལྷ་སྦྱིན་དེ་ད་ལྷ་ཚངས་པ་ལ་གོ་གི་ཡོད་པ་རེད། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་དེ་ནས་གསུངས་འདུག་ར། དེ་ག་རང་ཡིན་པ་བྱས། དེ་ནས་ལྷ་སྦྱིན་ཐིག་ལེ་མཆོག་མ་ལ། ཆགས་པ་སྐྱེས་པའི་གདོང་བཞི་འབྱུང་། ཐིག་ལེ་མཆོག་མ་ཟེར་དེ་ནི་ལྷ་ཡི་བུ་མོ། ཁོ་ཚོ་ལྷ་དེ་ཚོའི་སྤྲུལ་པའི་བུ་མོ། འོ་དེ་བུ་མོ་མཛེས་མ་དེ་ཆགས་ཡོད་པ་རེད། དེ་ནི་ཆགས་པ་སྐྱེས་པའི་གདོང་བཞི་འབྱུང་ཟེར་དེ་ད་ཁོ་རང་གི་ལྷ་ཚངས་པ་ཆགས་པ་སྐྱེས་ནས་དེ་ནི་གདོང་བཞི་དང་སྤྲུལ་པ་རེད་ཟེར་གྱི་འདི་རེད། ཚིག་རྐང་གཉིས་པ་དེ་ཆགས་ཡོད་པ་རེད། སངས་རྒྱས་ལ་བསྟོད་པ་དེ་ད། བདུད་ཀྱི་བུ་མོ་སྒེག་མོ་ཡིས། ཁྱོད་ཀྱི་བ་སྤུ་བརྩེགས་མ་གཡོས་ཟེར་དེ་རེད། དེ་ནས་བདུད་ཀྱི་བུ་མོ་སྒེག་མོ་ཡིས་ཟེར་ནས་ད་བདུད་ཀྱི་བུ་མོ་ད་སྒེག་པ་ཟེར་དེ་ད་ཆགས་པ་གི་རྣམ་འགྱུར་དེ་འདྲ་ལ་གོ་གི་ཡོད་པ་རེད། དེ་ནས་ཆགས་པ་གི་རྣམ་འགྱུར་དེ་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ལུས་ཀྱི་བ་སྤུ་གི་རྩེ་མོ་དེ་གཡོ་ཐུབ་ཡོད་མ་རེད་ཟེར་ནས་གསུང་གི་འདུག་དེ་ག་འདྲ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེ་ནས་སངས་མ་རྒྱས་པའི་སྔོན་ལ། རྡོ་རྗེ་གདན་ལ་དེ་ནས་སྒོམ་བརྒྱབ་ནས་བཞུགས་དུས་ཙམ་པ་ལ། དེ་ནས་བདུད་ཀྱི་བུ་མོ། ཨ་ནི། སྲེད་མ་དང་། དེ་ནས་དགའ་མོ་ལ་སོགས་པ་གིས་དེ་ནས་ཆགས་པའི་རྣམ་འགྱུར་འདྲ་མི་འདྲ་སྟོན་ནས་སངས་རྒྱས་ལ་བར་ཆད་བརྩམས་པ་རེད། དེ་ནས་སངས་རྒྱས་ཀྱིས་ད། དེ་བར་ཆད་བཏང་དུས་ཙམ་པ་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ལུས་ཀྱི་བ་སྤུ་གི་རྩེ་མོ་ཙམ་ཡང་གཡོ་ཐུབ་ཡོད་མ་རེད་ཟེར་ད་ང་ཚོ་སངས་རྒྱས་རྣམ་ཐར་ནང་ཡོད་པ་རེད། ད་ག་རང་ཆགས་ཀྱི་འདུག་དེ་ནས་ད་ནི་རྒྱ་གར་སྐད་ཐོག་ལ་བདུད་ཀྱི་བུ་མོ། སྲེད་མ་དང་དགའ་མ་ཟེར་དེ་ལ་དེ་ནས་རྒྱ་གར་སྐད་ཐོག་ག་རེ་ཞུ་འདུག་ཟེར་ན། སྲེད་མ་ཟེར་དེ་ལ་ཨ་ནི་རོ་ཙ་ན་ཟེར། དེ་ནས་དགའ་མོ་ཟེར་དེ་ལ་ར་ཏི་ཟེར་ནས་དེ་གསུངས་འདུག་ལགས་སོ། དེ་ནས་ད་དེ་རིང་འདི་ག་ཅིག་མཚམས་བཞག་ཡིན། དེ་ནས་ཡང་རྗེས་སུ་མུ་མཐུད་ནས་ཞུ་རྒྱུ་ཡིན། ལགས་སོ། ཐུགས་རྗེ་ཆེ།